བཀྲ་ཤིས་བདེ་ལེགས། ངའི་མིང་འཇིགས་མེད་ཆོས་གྲགས་ཡིན། ང་རི་མོ་བ་ཅིག་ཡིན། ཨ་ནི་ང་དྷ་རམ་ས་ལ་བེས་བྱེད་ཀྱི་ཡོད། ཨ་ནི་ང་བལ་ཡུལ་ནས་ཡིན། ཨ་ནི་སློབ་གྲྭ་ཌི་སི་ཝི་ནས་བྱས། ཨ་ནི་དེ་གཞུག་གུ་ལ་གུ་ཇ་རཱཏ་ལ་ཕེ་ཤན་ལོ་གཅིག་སློབ་སྦྱོང་སྦྱངས། ཨ་ནི་དེ་ནས་མར་ཕྱིན་ནས་ད་ལྟ་བར་དུ་རི་མོ་བྲིས་བསྡད་ཡོད་ཅིག་ཡིན། གཡང་ལ་དྲི་མ་ཞིམ་པོ་དེ་རྙེད་པ་ནི་འདི་ཁྱོད་ལ་སྒུག་ནས་བསྡད་ཡིན། དུས་ཚོད་འགྲོ་ཡ་དཔེ་ཁག་པོ་ཆུ་ཚོད་འདི་ནང་གི་སྨན་འདི་ཡང་རྫོགས་ཤག་བོད་ཇ་ཞིམ་པོ། ང་སྔོན་མ་སློབ་གྲྭ་སྐབས་སུ་བ་ར་རི་མོ་དགའ་བོ་ཡོད་ར། ཨ་ནི་སྔོན་མ་ད་དམིགས་བསལ་གྱི་ཕལ་ཆེར་ད་ང་དྲན་རྒྱུ་ནང་ལ་ནི་ད་ཡག་ཤོས་དེ་དང་འཛིན་གྲྭ་གསུམ་པ་ཅིག་སྐབས་སུ་དེ་ལ་སྔོན་མ་བོད་རྒན་ལགས་ཅིག་གིས་ང་ལ་སྔོན་མ་གཡག་གི་རི་མོ་འདྲ་བྲིས་དེ་ར། ང་ཚོ་གཡག་ལ་དང་ནང་ལས་འགྲོ་ཤོས་རེད། འོ་འདི་ག་ཅིག་གཡག་ཆེ་གཡག་འདི་ཚོ་ལ་འདི་རྩིད་པ་རེད། འདི་འདི་རེད་ལབ་ཆོག་རེད། འོ་འདི་ལ་རྒན་ལགས་ཀྱིས་ང་ལ་བསྟོད་ར་ཡག་པོ་བཏང་ཡོད་རེད། ང་དྲན་གྱི་འདུག་ར། ད་ང་འདི་མ་བྱས་ནས་ང་མཐའ་འཁྱོལ་ད་ང་རང་རི་མོ་ཡག་པོ་ཡོད་བསམ་ཡས་ཆོག་འོ་འདི་བྱས་ནས་གཞུག་གུ་འགྲོ་སྐྱེལ་བྱས། ཨ་ནི་རིམ་པས་རིམ་པས་ད་སློབ་གྲྭ་ཐོན་བྱས་དུས་ཙམ་པ་ཨ་ནི་ད་དུང་རི་མོ་ག་ཅིག་སྐོར་ལ་ད་རི་མོ་གི་ག་རེ་བྱས་རེད། རི་མོ་གི་ཨེགས་པི་རེ་ཤན་ལབ་ད་རི་མོ་གི་མི་གཞན་པ་ལ་ཚོར་བ་སྤྲོད་རོགས་དང་འོ་འདྲ་རོགས་ཀྱི་སྐོར་ལ་བསམ་བློ་ཡག་པོ་འཁྱེར་ཙམ་པ་ཨ་ནི་རི་མོ་གི་ཅིག་བྲོ་བ་དེ་ངས་ཅོ་འོ་འདྲ་བྱས་ནས་ཨ་ནི་ད་ལྟ་རི་མོ་དེ་སོ་སོ་གི་ཅིག་ཚོར་བ་དང་མཉམ་དུ་བས་སྦྱར་རྒྱུ་རོགས་བྱས་ཅོ་འོ་འདྲ་བྱས་ཡོད་རེད། སྐར་མ་དགུ་སྐྱོ་ལ་ན་ང་གཉིས་མཉམ་དུ་སྨོན་ལམ་རྒྱབ་གོ། སྐྱེ་བ་འདི་མ་བྱུང་ནས་སྐྱེ་བ་ཕྱི་མ་ཡོད་པའི་སྨོན་ལམ། ང་འགྲོ་ཡིན་ན་སྤྱིར་བཏང་ནས་མི་ཨར་ཊིསི་མང་ཆེ་ལ་སོ་སོ་གི་ཨིན་སི་པི་རེ་ཤན་ལ་ཤུགས་རྐྱེན་ཐེབས་ས་འགྲོ་དགོས་ཀྱི་མིང་སི་པེ་སི་ཕིག་འགྲོ་ལིག་དང་ཁ་ཤས་ལ་དེ་ཡིན་དེ་ཡིན་འགྲོ་ལ། ང་འགྲོ་ཡིན་ན་མང་ཆེ་སྤྱིར་བཏང་ནས་ཁོ་ར་ལས་ཀ་ཡག་པོ་བྱེད། སོ་སོ་གི་ག་རེ་ཤེས་པ་དེ་ལ་མི་ཚེ་སྐྱེལ་མཁན་ཞིག་དང་འོ་དེ་ཚོ་ལ་དཔེ་ཨིན་སི་པ་ཡར་བྱ་ཡོད་དེ་ར། གལ་སྲིད་མི་གཅིག་ཏིས་ཅིག་དྲག་ཚོར་འགྲོ་ད་ཅིག་ཨེ་འདྲ་འགྲོ་དགོས་ན་ཁོ་རང་གི་ལས་ཀ་ནང་ལོགས་ལ་དྲག་ཚོར་འགྲོ་དོན་ཡང་ཁོ་རང་གི་པར་སོ་ནལ་ལི་ཊི་ཁོ་རང་ནང་བསྡད་དང་ཁོ་རང་གི་སྤྱིར་བཏང་གི་གཤིས་ཀ་དེ་ཚོ་གཅིག་པོ་སོ་སོ་གི་ཁ་ལོ་སོ་སོ་གི་ག་རེ་དྲན་པ་དེ་ཚོར་བ་ནང་ལོགས་ལ་རྒྱུན་སྐྱོང་བྱེད་མཁན་འགྲོ་ད་དེ་ཚོ་ལ་ང་དཔེ་ཨིན་སི་པ་ཡར་བྱ་ཡོད་ར། འོ་དེ་འདྲ་འགྲོ་མི་ཚེ་ནང་ལོགས་ལ་ད་མི་མང་པོ་འགྲོ་ཐུག་སྲིད་ར། དམིགས་བསལ་གྱི་ང་ལ་ད་ཕྱི་ལོགས་ཀྱི་ཤུགས་རྐྱེན་ལས་སོ་སོ་གི་རོགས་པ་དང་གཉེན་ཉེ་ཚན་དང་དེ་རྩ་ལ་སོ་སོ་གི་རི་མོ་དང་སྒྱུ་རྩལ་གྱི་ཁོ་རང་ནང་ལོགས་ལ་དཀའ་ལས་རྒྱག་བསྡད་མཁན་དེ་ཚོ་ལ་ང་དཔེ་དད་པ་སྐྱེ་བར་ལ་ང་ལོ་ཅིག་ཁོ་ཚོ་ལ་སྣང་བ་འགྲོ་སྙིང་རྗེ་མོ་མཐོང་། ང་ཡང་དེ་འདྲ་རོ་བྱེད་རྩིས་ཡོད་འགྲོ་ལ་ཅོ་ར་འོ་འདྲ་རོ་བྱུང་གི་ཡོད་ར། ཡིན་ནའི་དམིགས་སུ་བཀར་ནས་ད་སྔོན་མ་དེ་བ་ལ་ཀར་ཊུན་དང་ཀོ་མིག་འདྲ་བོ་ཡིན་ན་ད་ང་སྔོན་མ་ནས་པོ་ལི་ཊི་ཀལ་གི་ཅིག་ཀློག་དེབ་དང་དེ་ཚོ་ནང་ལོགས་ལ་ཨར་ཀེ་ལག་ཤི་མན་ལབ་ནས་ཁོ་ཚོ་གི་ཀར་ཊུན་ཡོད་ར། Indian Times of India ནང་ལོགས་བྲིས་རྒྱུ་དང་དེ་ཚོ་ག་ཅིག་ལྟ་དུས་ཙམ་པ་ལ་སོ་སོ་སོའི་ནང་ལོགས་གཏིང་གི་གད་མོ་བྲོ་ཡ་ཞིག་དེ་ཚོ་ཡང་སྙིང་རྗེ་མོ་འདུག་བསམ་ཡ་འགྲོ་ཡ། འོ་འདྲ་འགྲོ་བ་གི་ཅིག་ཚོར་བ་ཤུགས་ཆེན་པོ་ཡོད། ཕ་ཡུལ་ཕྱོགས་ལ་འགྲོ་ནས་མཉམ་དུ་མི་ཚེ་སྐྱེལ་དགོས། མི་ཚེ་ཁ་བཏང་ན་ཨམ་ཅོག་ཐབ་ཚིག་བཀྱག་ནས་བསྡད་དགོས། སྐྱེ་བ་འདི་ད་ལོས་ཡིན། སྐྱེ་བ་ཕྱི་མ་ཡོད་པའི་སྨོན་ལམ། སྐྱེ་བ་འདི་ད་ལོས་ཡིན། སྐྱེ་བ་ཕྱི་མ་ཡོད་པའི་སྨོན་ལམ། དེ་ང་ད་ལྟ་ངས་ཨེ་ནི་མེ་ཤན་ཅིག་བཟོས་བསྡད་ཡོད་ར། ཨེ་ནི་མེ་ཤན་དེ་ཡོད་ཅིག་པི་རི་སི་ཀེཆ་འགྲོ་ཤེས་ར། ང་འགྲོ་ནས་རི་མོ་མང་ཆེ་ག་དུས་ནས་ཤོག་གུ་རང་ལ་འགོ་བཙུགས་ན་སྐྱིད་པ་འདུག་ར། ཤོག་གུ་རང་ལ་བྲིས་ཙམ་པ་ཨོ་རི་ཇི་ནལ་ལི་ཊི་ཡང་སླེབས་འདུག་ཡང་ཤོག་གུ་རང་ལ་བྲིས་དུས་ཙམ་པ་ལ། སོ་སོ་ལ་རང་དབང་ཆ་ཚང་ཡོད་རྒྱུ་འགྲོ་ཅེས་ར། འོ་འདི་འགྲོ་དགོས་ཀྱི་ཚོར་བ་དཔེ་སྐྱིད་ཡོད་ཡ། ཨ་ནི་འདི་ད་པི་རི་སི་ཀེཆ་འགྲོ་ཞིག་རེད། ད་འདི་ད་ལྟ་པྲོ་ཌག་ཤན་ནང་ལོགས་ལ་འགྲོ་འདོད་རེད། ད་ལྟ་ངས་ཌི་ཇི་ཊལ་ད་འདི་གཞུག་གུ་དེ་ལ་ངས་ཌི་ཇི་ཊལ་བཟོ་དགོས་ར། ཨ་ནི་ཡ་འདི་ཡག་པོ་འགྲོ་འདོད་རེད། ད་ང་རི་མོ་འགྲོ་བྲིས་ཙམ་པ་ལ་ད་ཀ་མི་ཤན་པྲོ་ཇེཀ་འགྲོ་ད་དེ་འདྲ་རོ་ལེན་ད་མང་ཆེ་ང་དང་པོ་ཉིད་ག་དུས་ནས། ང་ཨིན་ཊུ་ཨི་ཊིབ་བྱེད་དགོས་ལ་ཡ། ཡ་དེ་ནས་ཅིག་བསམ་བློ་ནང་ལོགས་ལ་ག་རེ་འཁོར་ནས་ད་ལྟ་ཝའིབ་ག་རེ་བཞག་ང་ད་ལྟ་འཛམ་གླིང་ནང་ལོགས་ལ་དཀའ་ངལ་ད་ལྟ་ངའི་རོགས་པ་ན་དཀའ་ངལ་ག་རེ་འདུག་ད་ལྟ་འོ་འདི་ཅིག་ནང་ལོགས་ལ་ཨེགས་པོ་སི་བྱས་ཆོག་ར། སྤྱིར་བཏང་ནས་ལས་ཀ་སྐོར་དེ་སོ་སོ་བ་ཅིག་ཌའི་རི་འདྲ་བོ་བྱས་ར། ང་ཡིན་ནའི་ག་དུས་ནས་ག་རེ་ཨིན་སི་པ་ཡར་ཆགས་ས་རེད་བསམ་གྱི་ཡོད་ལབ་ན། རྗེས་མ་ང་རི་མོ་ཅིག་ལྟ་དུས་ཙམ་པ་ལ་རི་མོ་དེ་ནང་ལོགས་ལ་གལ་སྲིད་ངའི་ཨེ་ལི་མེན་ཊི་ཆུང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 ་གིས་དེ་དུས་ང་དེ་དུས་ཙམ་པ་ལ་བྲིས་ཡིན་ལབ་ཆོག་ར། ད་ང་དེའི་ སྐོར་ལ་ང་རང་རི་ཕི་ལེག་བྱས་འགྲོ་དང་རེ་ཊོ་སི་པེག་བྱས་འགྲོ་ཤེས་ར། འོ་འདྲ་འགྲོ་ག་ཅིག་བསམ་བློ་དེ་གོ་ཡོད་ར། ཨ་ནི་ག་དུས་ནས་མང་ཆེ་ད་ངེད་ཀྱི་ལས་ཀ་འགྲོ་ཅིག་ད་དཔེ་བཞག་ན་ཀ་མི་ཤན་འགྲོ་ཅིག་རག་ན་ཐམས་ཅད་ལས་ཀ་དེ་མར་བཀྲམ་ཡས་ཅོ། ལས་ཀ་དེ་མར་བཀྲམ། ཨ་ནི་ཁ་ལོ། ད་དེ་ག་ཅིག་ནང་ལོགས་ལ་ངེད་ཀྱི་ག་འདྲ་ཞིག་བཤད་འདུག་ལས་ཅོ། ཨ་ནི་མེན་ཐིམ་ཅིག་བརྗོད། ཨ་ནི་ཐིམ་དེ་ནི་མར་ཨ་ནི་གཞི་ནས་ཤོག་སྒང་བྲིས་དགོས་ཟེར་ཤོག་ཤོག་སྒང་བྲིས། ཨ་ནི་ཤོག་སྒང་བྲིས་ཚར་ཞུ་དར་ཨ་ནི་དེ་ནས་གཞི་ནས་ངས་ཌི་ཇི་ཊལ་ཕབ་དགོས། འོ་འདྲ་རུ་བྱེད་དགོས། ཁྱོད་ང་འགྲམ་ལ་ག་དུས་སླེབས་ཡས་ཡིན། སྤྱིར་བཏང་ནས་ད་ང་ཚོ་བོད་པ་གཞས་ཚིག་ནང་ལོགས་ད་རི་མོ་བ་འགྲོ་ལ་ཡོད་ར། ཡིན་ནའི་རི་མོ་བ་ནང་ལོགས་ལ་ད་མང་པོ་ཅིག་འདུས་བཞག་ཡོད་ར། ད་ང་འགྲོ་ཡིན་ན་ནམ་རྒྱུན་ཡིན་ན་ཨི་ལ་སི་ཊྲེ་ཤན་ལ་དཔེ་ཤུགས་ཆེན་པོ་ཕོ་ཀ་སི་སྤྲད་ཡོད་ར། ཨི་ལ་སི་ཊྲེ་ཤན་ལབ་དུས་ཙམ་པ་ལ་མི་གཞན་པ་ཅིག་གི་ཚོར་བ་དེ་རི་མོ་ནང་ལ་ཕབ་ཡ་ལས་དེ་རེད། ལས་ཀ་དེ་གཙོ་བོ་དེ། ཨ་ནི་དེ་དང་མཉམ་དུ་ད་ང་དེང་གི་ད་དབྱིངས་དེ་སི་ཊོ་རི་ཊེ་ལིང་ལ་དཔེ་དགའ་བོ་ཡོད། སྒྲུང་བཤད་ལས་བྱོས་ར། སྒྲུང་བཤད་གི་ཅིག་ངོ་བོ་རི་མོ་གི་ག་འདྲའི་ཐོག་ནས་ཡིན་ནའི་འོ་འདི་མང་ཆེ་ང་དགའ་བོ་ཡོད། དམིགས་སུ་བཀར་ནས་ཡང་རི་མོ་ནང་ལོགས་ལ་སྔོན་མ་དབྱིངས་ཞུགས་པ་དང་ད་ལྟ་དོ་སྣང་ཆེ་ཤོས་དེ་ད་ང་ཀོ་མིག་དང་ཀོ་མིག་བྲིས་ཡ་དེ་དང་ཨ་ནི་དེ་མ་ཨེ་ནི་མེ་ཤན་འགྲོ་དང་དེ་འདྲ་འགྲོ་དགའ་བོ་ཡོད་ར། ཨ་ནི་སྤྱིར་བཏང་ནས་ཕ་ཨེགས་སི་པི་རེ་ཤན་ལབ་ཡ་ཅིག་ར་འོ་འདི་ལ་དཔེ་དགའ་བོ་ཡོད། ཨ་ནི་ཨེགས་སི་པི་རེ་ཤན་དེ་མི་ཌི་ཡམ་ག་ནས་ལེན་ནས་སོ་སོ་དེང་གི་ག་རེ་ལེན་ནས་འོ་འདི་བེད་སྤྱོད་བྱེད་བཞག་ཡོད། ང་འགྲོ་ཡིན་ན་རི་མོ་མིན་པ་གཞན་པ་ང་གཞས་འགྲོ་ཡ་རྩོམ་རྩིས་འགྲོ་བྱས་འགྲོ་དང་ཡང་པོ་ཨེམ་འགྲོ་བྲིས་འགྲོ་དང་ཤོཊ་ཕི་ལིམ་འགྲོ་མཚམས་མཚམས་འགྲོ་འབད་བརྩོན་འགྲོ་བྱས་འགྲོ་དང་འོ་འདི་འགྲོ་ལ་དཔེ་དབྱིངས་ཡོད། མི་ཚེ་ནང་ལ་ཉི་འོད་བཤད་སྒྲ་མེད་པའི་ཆེམ་ཆེམ་ལྷ་མོ་གཅིག་བྱུང་ན་བསམ། གད་སྙིགས་སི་ཊུ་ཌི་ཡོ་ལབ་དེ་གཙོ་བོ་དེ་དག་ང་ཚོ་གཞོན་སྐྱེས་ཀྱི་སྒྱུ་རྩལ་བ་དེ་ཚོ་ལ་སྤྱིར་བཏང་ནས་ཆེ་མཐོང་ལབ་བརྗོད་ར། འོ་དེ་ཞེ་དྲག་འགྲོ་མ་བྱུང་གི་འགྲོ་ཞིག་ང་སྔོན་མ་ནས་ཚོར་བསྡད་ཡོད་ར། ཨ་ནི་སོ་སོ་ག་ཅིག་ཧ་སལ་དང་དེ་ཚོ་དེ་ལ་མི་གིས་ཞེ་དྲག་ཞེ་དྲག་དོ་སྣང་མེད་རྒྱུ་འགྲོ་ཞིག་ར། འོ་དེ་གིས་ཨ་ནི་ད་ང་ཚོ་ཚང་མ་གད་སྙིགས་རེད་ལབ་ཅོ། ང་ཚོ་ཚང་མ་ལས་ཀ་ད་མི་དེ་ཚོ་གིས་ད་རང་ཚོ་ག་རེ་ལབ་ང་ཚོ་གད་སྙིགས་གད་སྙིགས་ཡིན་ལབ་ཅོ། ང་ཚོ་ལས་ཀ་བྱེད་ཐུབ་མེད་པ་འགྲོ་བྱས། ཨ་ནི་ང་ཚོ་གི་ད་ངེད་ཀྱི་གད་སྙིགས་ལབ་དུས་ཙམ་པ་ལ་མང་ཆེ་གཞོན་སྐྱེས་རང་ལ་གོ་རྒྱུ་འགྲོ་བྱས། གཞོན་སྐྱེས་བྱས་སོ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 ་ལས་ཀ་བྱེད་ཡིན་ནའི་མིས་མ་མཐོང་མ་འཕྲད་རྒྱུ་དེ་ཚོ་ལ་གད་སྙིགས་འགྲོ་ལབ་དེ་ཨའི་ཌི་ཡ་འགྲོ་ཡོད་ར། འོ་དེ་གི་ངས་གད་སྙིགས་སི་ཊུ་ཌི་ཡོ་འདི་བརྒྱུད་ནས་ད་ལྟ་ཆར་ད་ང་རང་རང་ག་ཅིག་སའིཊ་དེ་ལ་ཁ་ལོར་བརྟག་དཔྱད་བྱེད་ས་རུ་ལས་ར། ཨེགས་པེ་རི་མེན་ཊལ་ཡག་འགྲོ་བྱེད། ཨ་ནི་ཁྱེད་ཚོ་ངའི་ཨར་ཊི་དེ་གོང་ཁེ་བོ་གང་ཏག་ཏག་ཅིག་ཌི་སེན་ཨེ་མའུན་ཊི་སྒང་ལ་མི་གཞན་པ་ལ་སྙོབ་ཐུབ་ཡ་འབད་བརྩོན་བྱས་ཆོག་ར། འོ་འདི་འགྲོ་འཆར་གཞི་འགྲོ་རེད་ར། འདི་འོ་ནང་ལོགས་ལ་ད་ལྟ་འགྲོ་ཡིན་ན་ད་ང་ཅིག་རི་མོ་འགྲོ་ད་སི་ཊི་ཀར་འགྲོ་ད་ཨ་ནི་པོ་སི་ཀར་འགྲོ་ད་དེ་འདྲ་འགྲོ་གི་ཏིས་ཅིག་ཚོང་འགྲོ་བི་ཛི་ནེ་སི་འགྲོ་ཡོད་ར། ཅིན་ཅིན་ཅིག་བཙོང་ང་འགྲོ་འབད་བརྩོན་བྱས་ཡོད་ར། ཡིན་ནའི་རིམ་པས་རིམ་པས་ད་ང་གད་སྙིགས་སི་ཊུ་ཌི་ཡོ་འདི་ད་ལྟ་ག་ལེ་ག་ལེ་བསམ་བློ་གཏོང་གི་གཏོང་གི་ལ་ཅིག་པྲོ་ཇེཀ་ཆེ་རུ་ཆེ་རུ་འགྲོ་ཡ་འགྲོ། གད་སྙིགས་སི་ཊུ་ཌི་ཡོ་བརྒྱུད་ནས་ཨ་ནི་གཞན་པ་ཨར་ཊིསི་ལ་ཁ་ལོར་སི་པེ་སི་སྤྲད་འགྲོ། གད་སྙིགས་སི་ཊུ་ཌི་ཡོ་བརྒྱུད་ནས་ང་ཚོ་པྲོ་ཌག་ཤན་ཧའུ་སི་འགྲོ་ད་ག་རེ་ཡིན་ནའི་ཅིག་ཡོད་ར། འོ་འདི་འགྲོ་གི་འཆར་གཞི་འགྲོ་ཡོད། ད་འདི་ཡ་ངེད་ཀྱི་ནམ་རྒྱུན་འདི་འོ་འདི་ཚོ་ཚང་མ་ལ་ངེད་ཀྱི་གད་སྙིགས་ཀྱི་སི་ཊུ་ཌི་ཡོ་གི་པྲོ་ཌག་མང་ཆེ་བཞག་གོ་རེད་ཡ། ཨ་ནི་ད་འདི་ཚོ་སྐོར་འདི་ཚོ་གཙང་མ་ཡོད་ར། འོ་འདི་གི་ཞེ་ནམ་རྒྱུན་ན་ཉི་མ་ཡིན་ན་ད་ངས་འདི་ཚོ་སྐོར་སྐོར་བཞག་གོ་མ་རེད། ད་འདིའི་ནང་ལོགས་ལ་དཔེ་བཞག་ན་སི་ཊི་ཀར་དང་སི་ཊི་ཀར་ད་ལྟ་འདི་ཚོ་ནང་ལོགས་ལ་ཚང་མ་རྫོགས་ཚར་ཏེ། སི་ཊི་ཀར་ང་ལ་འདི་མ་ཤི་ཞེས་པ་ཚང་མ་རྫོགས་ཚར། ཁ་སང་ངས་ཉི་མ་ངས་སི་ཊི་ཀར་སྟོན་བཞག་ཡོད་ཚང་མ་འདི་དང་འདི་ནང་ལོགས་ལ་ཡ། འོ་འདི་གི་ད་ད་ལྟ་སི་ཊི་ཀར་ལ་སི་པེ་ཀེ་ཊི་འདི་ད་ང་སི་ཊི་ཀར་ལ་ནི་སི་ཊི་ཀར་གང་ཚ་སི་རི་སི་སི་རི་སི་དུ་སྟོན་གྱི་ཡོད་ར། སི་ཊི་ཀར་སི་རི་སི་སི་རི་སི་སྟོན་དུས་ཙམ་པ་ལ་ད་ང་སི་ཊི་ཀར་སི་རི་སི་གསར་པ་ཅིག་འགོ་བཙུགས་དགོས་འགྲོ་བསམ་ཤག་ཨ་ནི་སི་ཊི་ཀར་མཐའ་མ་སི་ཊི་ཀར་སི་རི་སི་དེ་སི་ཊི་ཀར་སི་རི་སི་ནམ་བར་4་བཞི་པ་ཡ། བཞི་པ་དེ་ནང་ལོགས་ལ་ད་དེ་ཚང་མ་སང་ཉིན་གནངས་ཉིན་འགྲོ་ཞིག་དེ་པོ་སི་ཊི་ཨོ་ཕི་སི་ནང་བཏང་ངེས་རེད། ད་ཨ་ནི་ད་སི་ཊི་ཀར་དམིགས་བསལ་གྱིས་ང་ད་ལྟ་སི་ཊི་ཀར་དེ་ག་རེ་བྱས་འདོད་པ་ཆོག་པ་ལབ་ན། རི་མོ་དེ་མི་མང་པོ་ཅིག་ལ་ཨེག་སེ་སི་བལ་ཆགས་ཡོད་ད། མི་རི་མོ་དེ་མི་མང་པོ་ཨེག་སེ་སི་བལ་ཆགས་ཙམ་པ་ལ་སོ་སོ་སོ་གི་པར་སོ་ན་ལི་ཊི་དེ་རི་མོ་བརྒྱུད་ནས་སྟོན་ཡ་ཡོད་རྒྱུ་འགྲོ་ཤག་ཅིག་སྟབས་བདེ་བོ་ཅིག་སྒང་ལ་ཉར་ཡ་ཡོད་རྒྱུ་འགྲོ། སོ་སོའི་ལེབ་ཊོབ་སྒང་ལ་བྱས་ག་ཅི་པོ་བྱས་དུས་ཙམ་པ་ལ་ང་འོ་འདི་སི་ཀོབ་ཆེན་པོ་མཐོང་གི་འདུག་ཨ་ནི་ངའི་ཡ་ཅིག་ལས་ཀ་འདི་སྐོར་ཀར་ཊུན་དང་དེ་འདྲ་རོ་ལ་ཅིག་འདོད་པ་ཆུ་འབྲེལ་བ་ཡོད་དུས་ཙམ་པ། མི་དེ་ཚོ་གིས་ ཁོ་ཚོ་ལ་ད་ང་རང་སི་ཊི་ཀར་དགའ་པོ་ཡོད་ར། འོ་འདི་གི་མི་མང་པོ་ཅིག་སི་ཊི་ཀར་གི་ཅིག་དེང་གི་ཅིག་སྣང་བ་སྐྱིད་པོ་འགྲོ་ཡ་ཇོའི་འགྲོ་སྤྲད་དགོས་རེད་བསམ་གི་འདུག་ཡ། འོ་འདི་གི་སི་ཊི་ཀར་ད་དེ་ཚོ་ཚང་མ་ལ་སི་ཊི་དེ་ང་འདིར། གད་སྙིགས་སི་ཊུ་ཌི་ཡོ་འདི་ང་ཉི་མ་ཕལ་ཆེར་ང་ག་འདྲས་སེ་སླེབས་མེད་འགྲོ་ཡ། དེ་དག་ང་ཞེ་དྲག་དྲན་གྱི་འདུག་ར། ཡིན་ནའི་ངས་ཊེ་རེ་སི་བྱེད་དུས་ཙམ་པ་ལ་ཉི་མ་ཉེ་བར་གྱི་2019་བར་གྱི་སི་ཀེཆ་བུག་ནང་ལོགས་ལ་འདུག་ཡ། 2019་བར་གྱི་དེབ་ནང་ལོགས་སླེབས་དུས་ཙམ་པ་ལ་ད་ང་2019་ནང་ལོགས་ལ་དེ་ཞིག་ང་རང་གི་སོ་སོ་བ་གི་ཨར་ཊི་ཀ་རི་ཡར་དང་སོ་སོ་བ་གི་མི་ཚེ་ནང་ལོགས་ལ་ཅིག་མ་འོ་ཧོ་ད་ལྟ་འུ་ཐུག་པའི་གནས་ཚུལ་འགྲོ་ཡ། ད་མཐར་ཐུག་ད་རི་མོ་དེ་གི་ག་རེ་བྱེད་ཡ་ལ་རི་མོ་དེ་ཐང་ཆད་ཡ་འགྲོ་དེ་ཌའུན་འགྲོ་དུས་དུས་ཙམ་པ་སི་ཅུ་ཨེ་ཤན་འགྲོ་ཞིག་རེད་ར། དེ་དུས་ཙམ་པ་ལ་ད་ང་ཀླད་པ་ནང་ལོགས་སྐོར་ལ་སྤྱིར་བཏང་ནས་འོ་ར་ང་ངའི་རི་མོ་འགྲོ་ཡིན་ནའི་ང་མང་ཆེ་ཚོན་ཁྲ་འགྲོ་བེད་སྤྱོད་བྱེད་སྟངས་ཡིན་ནའི་རེད། སྐད་ཆ་ག་རེ་བཤད་མཁན་འགྲོ་ནའི་མང་ཆེ་གྱོང་རག་རྒྱུ་བ་ཅིག་མི་དང་གྱོང་རག་རྒྱུ་གི་ངོ་བོ་སུ་ཡིན་ནའི་འོ་འདི་བ་ཅིག་སྐད་ཆ་རང་འོ་དེ་ཡར་སྟོན་དེ་ཉི་མ་འདི་ག་རེ་འདོད་པ་དང་ཅིག་དབྱིངས་ཤུགས་ཆེན་པོ་ཡོད་ར། ཨ་ནི་འོ་འདི་གི་ཕལ་ཆེར་ངའི་འོ་འདི་གི་ཨིན་སི་པ་ཡར་ཆགས་རེད་བསམ་གི་འདུག་གད་སྙིགས་སི་ཊུ་ཌི་ཡོ་གི་མིང་འདི་ད་ཡོད། ཨ་ནི་གད་སྙིགས་ལབ་ཡ་དེ་ག་ར་ད་སྤྱིར་བཏང་ནས་མི་རྒན་པ་དེ་ཚོ་གི་ཁ་ལོ་རེད། རི་མོ་འབྲི་མཁན་གཞོན་སྐྱེས་འདྲ་བོ་ཅིག་ལྟ་དུས་ཙམ་པ་ལ་དང་པོ་ཉིད་ལ་དོ་སྣང་ག་ར་མ་བྱེད་ར་ལས་ཀ་ག་ཞིག་ཏུ་མཐར་སོན་དུ་མི་འདུག་ཨེ་འདྲ་མ་ལྟ་བ་ཙམ་གྱིས་ལམ་སང་ཁོ་ར་ཏག་པ་ཏག་རེད། མ་གཞི་ནས་ཁོ་ར་ང་ཚོའི་སྤྱི་ཚོགས་ནང་ལོགས་ལ་རི་མོ་ལབ་ཡ་དེ་ལ་དོ་སྣང་སྐྱོ་བོ་ཡོད་དུས་ཙམ་པ་ལ་ལྟ་བ་འདུག་ག་ར། ད་ཁོ་ཚོ་ད་ལས་ཀ་ཡོད་མ་རེད། ཁོ་ཚོ་ད་གད་སྙིགས་གད་སྙིགས་ལབ་ཡ་ཅིག་ཨེ་འདྲ་རོ་ལབ་ཡ་ཅིག་ཞིག་ང་ཚོ་གི་ལབ་སྲོལ་འདྲ་བོ་ཅིག་ར། འོ་འདི་གི་ངེད་ཀྱི་མིང་ཁོ་ར་ད་སྤྱིར་བཏང་ནས་མི་ང་མི་ཁོ་ར་རང་བཞིན་གྱི་ཁོ་ར་སྐད་ཆ་ནང་ལོགས་དེང་གི་སྐད་ཆ་ཡོད་ན་མ་སྟོན་ཡ་དགའ་བོ་ཡོད་ར། སྟོན་ཡ་དེ་སྐད་ཆ་གལ་ཆེན་པོ་རེད་བསམ་གི་ཡོད། འོ་འདི་གི་ད་གལ་སྲིད་ང་འདིའི་ཆེད་དུ་ལ་ང་ཤུགས་རྒྱག་དགོས་ཡོད་ན་ང་དེ་མིང་དེ་ཟེར་པོ་ཅིག་འགྲོ་ཤེས་ཀྱི་ཁྱད་མ་རེད། མི་དེ་ཚོ་གི་གལ་སྲིད་ཨེ་འདྲ་འགྲོ་ཡ་འགོ་བཙུགས་ན་ང་སྤྱི་ཚོགས་ཡར་རྒྱས་འགྲོ་ལབ་ཆོག་འོ་འདི་འདྲ་བོ་ཅིག་གི་བསམ་བློ་རང་རེད། ད་ང་ད་ལྟ་འདི་ག་རེ། འདི་ཨ་ནི་མེ་ཤན་འདི་ལ་བྱེད་དུས་ཨ། འདི་སྤྲོད་ན་ང་ཚོ་འདི་རེད། ཇི་སན་ཕའུན་ཌེ་ཤན་ལ་མེན་ཊལ་ཧེལ་ག་ལ་བྱེད་ད། འོ་འདི་བས་ཀྱི་ཁོ་ཚོ་གི་ཡུ་ནིག་མི་ལ་ནི་སི་རིས་ཅིག་འདུག་ཡ། ད་ཡུ་ནིག་མི་ལ་ཟེར་བ་མི་སོ་སོ་གི་པར་སོ་ནལ་ཊི་ལོགས་ལོགས་རེད་འགྲོ་ལ་གོ་ར། ད་འོ་འདི་ཆེད་དུ་ལ་ངེད་ཀྱི་འདི་ཀོན་སེབ་ཊི་ཌྲ་ཕ་ཊི་རེད། དང་པོ་ཉིད་ལ་ག་འདྲ་རོ་ཆགས་ཀྱི་རེད་ལབ་ཞུ་ར། ད་འོ་འདི་གི་ད་ལྟ་དུས་ཚོད་ང་ཉི་མ་གཅིག་གཉིས་ནང་ལོགས་ལ་འདི་ཌི་ཇི་ཊལ་བཟོས། ཨ་ནི་ངས་ཨ་ནི་མེ་ཤན་བཟོ་ཡ་དེ་འགོ་བཙུགས་བསམ་སོང་། ད་འདི་ང་ད་མང་ཆེ་འདི་ཨའི་པེཌ་ནང་ལོགས་ལ་ཨེབ་པྲོ་ཀྲི་ཨེཊ་ལབ་ཞུ་ར། འོ་འདི་ནང་ལོགས་ལ་ངས་མང་ཆེ་བྱེད་དགོས། ད་ངས་ཁ་ལར་པེན་བྱས་ན་དེ་ནས་མ་བྱེད། དང་པར་ཁ་ལར་དང་། ད་འདི་ནང་ལོགས་ཚར་ཚར་ར་ངེད་ཀྱི་ལམ་སང་འོ་ར་འདི་ཌི་ཇི་ཊལ་ལི་འདི་ནང་སྟོན་ཡ་བྱ། པར་རྒྱག་ངས་ཚུར་སི་ཀེན་བྱེད། ཨ་ནི་ཨའི་པེཌ་ནང་ལོགས་ལ་མེན་རོལ་འདི་ད་ཌི་ཇི་ཊལ་བཟོ་ཡ་གཅིག་པུ་འགྲོ་ཤག་ཨ་འདི་རོ་བེད་སྤྱོད་བར། དེ་ད་ངས་འདི་ཌུབ་ལི་ཀེ་ཊི་བྱེད། དེ་ད་འདི་པྲོ་ཀྲི་ཨེཊ་ལ་ཨེབ་ཤི་ད། འོ་འདི་དེ་ཏིས་ཀྱི་ཁ་ལོར། པྲོ་ཕེ་ཤ་ནལ་རང་ག་ཅིག་བེད་སྤྱོད་བྱེད་ག་ཅིག་འོ་དེ་སྐྱོ་འགྲོ་ཅིག་ཡོད་བཞིན་པ་ནམ་རྒྱུན་ན་ཨེབ་ཁ་ཤས་ཡིན་ན་ཡང་པིག་སེལ་ཏག་ཏག་མ་སྤྲད་འགྲོ་ད་ཨེ་འགྲོ་ད་ནས་འདི་འགྲོ་ཡིན་ན་ཅིག་ཁ་ལོར། པྲོ་ཕེ་ཤ་ནལ་ལི་ད་ལས་ཨོ་ཕི་ཤལ་ལས་ཡག་པོ་ག་རེ་ནས་ཡང་འོ་འདི་འགྲོ་བེད་སྤྱོད་བྱེད་ལ་འོ་དེ་སྐྱོ་འགྲོ་ཅིག་རེད། མེན་ད་སྣང་བ་སྐྱིད་ཤོས་དེ་ད་ག་རེ་ལབ་ན། སོ་སོ་གི་འདོད་པ་ཡོད་རྒྱུ་ལས་ཀ་འདི་གི་སོ་སོ་ལ་དངུལ་སྤྲད་དགོས་ར། ངས་འོ་འདི་གི་དངུལ་འདི་ད་དང་པོ་ནས་འོ་ར་ང་སྔོན་མ་འགོ་བཙུགས་དུས་ཙམ་པ་ང་དྲང་པོ་ཞུས་ན་རི་མོ་འདི་དངུལ་ནས་འགོ་བཙུགས་རྒྱུ་འགྲོ་མ་ར། རི་མོ་འདི་སོ་སོ་གི་འདོད་པ་ཡོད། རི་མོ་འདི་གི་སྐྱིད་པོ་བྱེད་ཀྱི་འདུག་རི་མོ་འདི་གི་ང་རང་ཏོག་ཙམ་ངོ་ཡག་ཤེས་ཀྱི་འདུག་ལབ་ཡ་བྱོས་ར། རི་མོ་འདི་སྤྱིར་བཏང་ནས་འོ་ར་ཐེ་ར་པི་པྲོ་སེ་སི་འདྲ་བོ་ཅིག་ག་ལ་འོ་འདི་འདྲ་བོ་གི་ཚོར་བ་དཔེ་ཤུགས་ཆེན་པོ་སྐྱེ་ཡོད། ཨ་ནི་འོ་འདི་གི་ད་ད་དུས་སོ་སོ་གི་སོ་སོ་ལ་ཕན་ཐོགས་འདི་ག་ལ་སོ་སོ་གི་ལས་ཀ་བྱེད་རྒྱུ་དེ་ལ་དངུལ་བྱས་ར། སོ་སོའི་ལས་ཀ་བྱེད་རྒྱུ་དེ་གི་མི་གཞན་པ་ལ་བསམ་བློ་འགྱུར་བ་བཏང་ད་སོ་སོ་འདོད་པ་ཆེ་འདོད་ཁ་ལོ། སྣང་བ་འགྱུར་ཟེར་སེམས་པ་འགྱུར་བ་ཐེབས། དཀའ་ངལ་ཐེབས་སེམས་པ་དཀའ་ངལ་ནས་ཐར་ཡ་འགྲོ་དང་འོ་འདི་འདྲ་བྱེད་དགོས་རེད་འགྲོ་བསམ་ར། ཨ་ནི་ད་ད་དུས་མང་ང་སོ་སོ་ལ་ཇོའི་སྤྲད་བྱ་འོ་འདི་འདྲ་གི་ཚོར་བ་སྐྱེ་ཡོད་ར། ད་ཚོར་བ་ སྐྱེ་རང་གཅིག་པུ་ཆེད་དུ་ཡིན་ན་འཚོ་བ་ད་བཟོས་ནས་སྐྱེལ་ཐུབ་གོ་ར། ད་ཡིན་ནའི་དེ་རི་མོ་ལས་དེ་ལ་ངེད་ཀྱིས་ཅིག་ག་རེ་མཐོང་ཡ་བྱུང་ཟེར་ན་སོ་སོ་གི་ག་ཚོད་མི་ཕར་ལ་ག་ཚོད་ཡག་པོ་བྱས་ནས་དེ་ལ་བས་ཚུར་རག་འགྲོ་ཡ་རྒྱུ་ར་ཤེས་ར། འོ་དེ་གི་ངས་མ་འདྲ་འགྲོ་དེ་མཐོང་སོང་ཡ་ཡ། ཇི་ལྟར་འདི་ལྟར་ང་མི་སྐོར་རི་མོ་མ་ཤེས་གཞན་པ་ཁྱེད་འཇོན་མེད་ལ་ཡིན་འགྲོ་རུ་ཡིན་མང་ཆེ་དེ་ང་གཞན་པ་ཞུ་ཞུ་ང་ཤེས་ཤེས་ཡག་པོ་འདྲེ་ཁྱེད་སྟོན་འདྲེ་མེད་ར། སློབ་གྲྭ་ལ་བསམ་བློ་མང་པོ་བཏང་ཡས་ཤི་ད་ཡིན། བསམ་བློ་རུ་འདྲ་མ་འདྲ་འཁོར་བསམ་བློ་ནང་ལོགས་ལ་དྲི་བ་རུ་དྲིས་ཨ་འདྲ་རུ་ཅིག་བྱས་ཨ་ནི་ཁ་ལོ་ར་ང་སྤྱི་ཚོགས་ནང་ལོགས་ལ་རོགས་པ་རུ་ད་དེ་འདྲ་མང་པོ་མཉམ་དུ་འདྲ་ད་ང་ཞེ་དྲག་དེ་མེད་མང་ཆེ་སོ་སོ་ཟུར་ལ་ཏིས་ཅིག་སོ་སོ་ཧྥི་རི་སི་པེ་སི་ལ་དེ་བས་དགའ་བོ་ཡོད་ར། ཨ་འདྲ་རུ་བྱས་ཨ་ནི། གཞས་དང་རི་མོ་ལ་དེ་གཉིས་ལྟ་ངས་དགའ་ཤོས་འགྲོ་རེད། ཨ་ནི་སྤྱིར་བཏང་ནས་སི་ཊེཇ་སྒང་ལ་ཐོན་སི་ཊེཇ་སྒང་གཞས་བཏང་ལ་དང་ཡང་མིན་ན་རི་མོ་བརྒྱུད་ནས་ཅིག་སོ་སོ་ལ་ཝེ་ལི་ཌེ་ཤན་འགྲོ་རི་མོ་བརྒྱུད་ནས་སོ་སོ་ལ་ཅིག་དོ་སྣང་འགྲོ་ར་ན་ཨ་ནི་སོ་སོ་སྐྱིད་པོ་འགྲོ་བྱུང་ཡ་ཤོག་འོང་འདྲ་འགྲོ་གི་ཅིག་ཚོར་ཤུགས་ཆེན་པོ་བྱས་ཡིན་ནས་གཞན་པ་སི་ཀིལ་འགྲོ་དང་གཞན་པ་འགྲོ་དང་ང་ཞེ་དྲག་ཞེ་དྲག་ཡག་པོ་མེད་ར་དོ་སྣང་བྱས་མེད་ཧ་ཅང་ན་ད་གལ་སྲིད་ང་འདི་བྱེད་ན་ཨ་ནི་མི་དེ་ཚོ་གིས། དེ་ལ་ཁོ་སྐྱོ་བོ་དག་རུ་བསམ་ཡ་ཤོར་ར་འོ་འདྲ་རོ་བ་ཅིག་ཚོར་བ་རུ་ལིག་རེད་བསམ་གྱི་ཡོད་ར། ཨ་ནི་དེ་ལ་ད་སོ་སོ་རི་མོ་དང་གཞས་རོ་དང་དེ་ཚོ་ཡག་པོ་ཡོད་རྒྱུ་དེ་ཚོ་ལ་ཅིག་རྟག་པར་བསྡད་དེ་ར་ཨ་ནི་མི་དེ་ཚོ་གིས་ངོ་ཤེས་ཡ་དེ་དེ་རང་བརྒྱུད་ནས་ངོ་ཤེས་ཡ་འགྲོ་ཆ་ཡ་ཆེ་འོ་འདྲ་རོ་ཆགས་སོང་། དེ་ཚེ་དབང་ཡེ་ཤེས་སྤེན་པ་ལགས་ཀྱི་དེ་ཡ་དེབ། འོ་འདི་ཅིག་ད་ང་ཚོ་ཁ་སང་བུག་ལོན་ཆི་བྱས་ར་དེ་ག་ཅིག་རྒྱབ་ཤ་ཅིག་རྒྱབ་རི་མོ་དེ་ངས་བྲིས་ཡོད་རེད། ཨ་ནི་དེ་རི་མོ་བྲིས་དུས་ཙམ་པ་ལ་ང་ཚོ་ལོན་ཆི་ར། ལོན་ཆི་དུས་ཙམ་པ་ལ་བུ་ཆུང་འདི་བསོད་ནམས་ད་ང་ཚོ་འདི་ར་ཊི་བེཊ་རའི་ཛི་ག་ཅིག་ང་ཚོ་ཕའུན་ཌར་ཁོ་གིས་དེ་འདྲ་རོ་ང་ཚོ་པི་རིན་ཊི་གསུམ་བཟོས་བཞག་གསུམ་བཟོས་གསུམ་ར་གསུམ་ཡོད་རེད། ཨ་ནི་ད་ཚིག་ཚིག་ངེད་ཀྱི་ཨི་ལ་སི་ཊ੍ރེ་ཤན་དེ་བྱེད་དུས་ཙམ་པ་ཨ་ནི་ཁོས་ཀྱིས་ང་ལ་པི་རིན་ཊི་ཅིག་ང་ལ་སྤྲད་བཞག་གི་རེད། ད་ང་འགྲོ་ན་ད་ཁྱེད་དེ་ཀ་རི་ཡར་དེ་ཨར་ཊི་ཀ་རི་ཡར་རང་ང་ལ་ཤུགས་རྒྱག་འགྲོ་ད་དོ་སྣང་མི་གི་སྤྱི་ཚོགས་ཀྱི་དོ་སྣང་སླེབས་དུས་ད་ང་ཕལ་ཆེར་ལོག་ཌའུན་གྱི་ཡས་མ་སི་འགྲོ་གི་རེད་བསམ་གི་འདུག་ཡ། དེ་དུས་ཙམ་པ་ལ་དང་ཤོས་དེ་ངེད་ཀྱི་ལས་ཀ་དེ་གྲོགས་མོ་ཚོགས་པ་མཉམ་དུ་ལས་ཀ་བྱེད་རེད། གྲོགས་མོ་ཚོགས་པ་མཉམ་དུ་ལ་གྲོགས་མོ་ཚོགས་པ་ཅིག་བུད་མེད་དང་འབྲེལ་བ་ཡོད་རྒྱུ་གི་ཀེམ་པེན་འགྲོ་ཁ་ཤས་ཤིག་འོ་དེ་ག་ལ་ལས་ཀ་བྱེད་ར། ཨ་ནི་དེ་གཞུག་གུ་དེ་ལ་ཨ་ནི་ཚོགས་པ་དེ་ང་ཚོ་བོད་པ་ཅིག་དེ་དྷ་རམ་ས་ལ་ཡོད་ཀྱི་ཚོགས་པ་ཤུགས་ཆེ་མང་པོ་ཅིག་མཉམ་དུ་ལ་ལས་ཀ་བྱེད་གོ་སྐབས་བྱུང་ཟེར་ར། ཨ་ནི་ད་ང་འགྲོ་ན་ང་སྤྱིར་བཏང་ནས་སྐལ་བ་བཟང་ཤོས་བསོད་བདེ་ཆེ་ཤོས་འགྲོ་དེ་ག་རེ་ཚོར་གི་ཡོད་ལབ་ན། ང་ལ་ལས་ཀ་ག་རེ་བྱུང་ནས་སོ་སོ་གི་ལྟ་བ་གཅིག་པ་ཡོད་རྒྱུ་འགྲོ་ཤེས་ར། ང་ལ་དཔེ་ཅིག་ན་ང་འགྲོ་ན་སྤྱིར་བཏང་ནས་ཇ་སི་ཊིས་ལབ་དེ་དགོས་ཡོད་ར། མི་གཞན་པ་ཧིའུ་མན་རའིཊ་མི་གཞན་པ་མི་ཚང་མ་ལ་འདྲ་མཉམ་ལྟ་དགོས་རེད་ལབ་ཤེས་ར། འོ་འདི་འདྲ་འགྲོ་ཆ་མཚོན་ནས་ད་བུད་མེད་པ་ཅིག་འགྲོ་ད་ཨ་ནི་ཆབ་སྲིད་བཙོན་པ་བ་ལ་ལས་ཀ་བྱེད་མྱོང་ཡོད། ཨ་ནི་ང་ཚོའི་ཇེན་ཌར་ལ་ད་ཕོ་མོ་ཚང་མ་ཅིག་སྒང་ལ་ཤུགས་ཁ་སྣོན་རྒྱག་ལ་འོ་འདི་འདྲ་འགྲོ་ད་ད་དེ་འདྲ་གི་ལས་ཀ་ག་ཚོད་རག་རྒྱུ་ཚང་མ་འགྲོ་ཅིག་རྒྱུ་ཆ་དང་ལྡན་པ་འགྲོ་ཤེས་ར། ལས་ཀ་སྤུས་དག་པོ་བྱས་ར་ཡ་ཆོ། འོ་འདི་གི་དཔེ་སྐལ་བ་བཟང་པོ་ལ་ཚོར་དགོས་ར། ད་ནང་བཞིན་གྱི་སེ་ཀུ་ལར་ཨེ་ཐིག་སི་དང་ཡང་བུད་མེད་ནུས་སྟོབས་གོང་འཕེལ་དང་དེ་འདྲའི་འགྲོ་ཆེད་དུ་ལ་ལས་འཆར་ཆེན་པོ་འདྲ་མང་པོ་ར་ཡ་ཆོ། ཆེན་པོ་དཔེ་མང་པོ་རག་ཡོད་ར། ཨ་ནི་དེ་འདྲའི་འགྲོ་བྱེད་དུས་ཙམ་པ་ལ་གཙོ་བོ་དེ་ག་རེ་སྐྱེ་བོ་ལབ་ན་ལས་ཀ་དེ་འདྲའི་ག་ཚོད་ཀྱི་ལས་ཀ་ཆེན་པོ་བྱེད་ག་ཚོད་ཀྱི་ལས་ཀ་སོ་སོ་གི་ཡག་པོ་བྱེད་ན་ཨ་ནི་སྤྱི་ཚོགས་ཀྱི་ཅིག་ཚུར་ལ་ཅིག་ག་ར་ཕར་ལ་རྔན་པ་སྤྲད་རྒྱུ་ལ་ཕར་ཚུར་ལ་ཅིག་ཁ་བཏགས་འགྲོ་ཡོད་རྒྱུ་འགྲོ་ཤེས་ར། འོ་འདྲའི་འགྲོ་གི་ཅིག་རྒྱབ་སྐྱོར་དང་གུས་ཞབས་དང་ཆེ་མཐོང་ལས་དེ་དཔེ་ཡག་པོ་རེད་འདུག་ར། ཨ་ནི་ངེད་ཀྱི་ག་རེ་དོ་སྣང་བྱུང་སོང་ལབ་ན་ང་ཚོ་སྒྱུ་རྩལ་གྱི་ཅིག་ལམ་ཁ་འདི་སྒང་ལ་མི་ཚང་མ་ད་དོ་སྣང་གསར་བ་ཞིག་སླེབས་ཀྱི་འདུག་བསམ་ཡ་ཤེས་ར། དོ་སྣང་གསར་བ་བྱས་ད་རི་མོ་ལབ་ཡ་དང་གཞས་ལབ་ཡ་དང་ཅིག་ང་ཚོ་གི་ཨེགས་པི་རེ་ཤན་གྱི་ཅིག་མི་རིམ་ག་རེ་ཡིན་ནའི་ཚང་མ་ལ་སྙིང་རྗེ་མོ་ཚོར་ཡ་འགྲོ་ཤེས་ར། དེ་ཚོ་གལ་ཆེན་པོ་རེད་ཤག་སྤྱི་ཚོགས་ནང་ལ་ཁ་ཅིག་ན་དེ་ཚོ་གི་མི་ཚོར་བ་སྤྲོད་དུས་དེ་ཚོ་གི་མི་སྣང་བ་སྐྱིད་པོ་བཟོས་ལབ་ཡ་ཤེས་ར། འོ་འདི་གི་ཅིག་དོ་སྣང་ཤུགས་ཆེན་པོ་བྱུང་རྒྱུ་རེད་ཚོར་སོང་། དེ་བས་ཀྱི་ལམ་ཁ་འདི་སྒང་ལ་དཀའ་ལས་ཆེ་ཤོས་རུ་ང་འགྲོ་ལ་ཡིན་ན་ད་དཀའ་ངལ་ཆེ་ཤོས་དེ་ག་རེ་འཕྲད་ལབ་ན་སོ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 ་ངོ་ཤེས་མཁན་ལས་བྱོས་ར། ངོ་མ་ཤེས་པ་དེ་ལ་ད་མི་གིས་རྒྱག་ཤེས་ནི་རེད། མི་གཏོང་ཤེས་ནི་རེད། རྒྱབ་སྐྱོར་རག་ནི་རེད། རྒྱབ་སྐྱོར་མ་རག་ནི་རེད། སོ་སོ་ངོ་མ་ཤེས་དུས་ཙམ་པ་ལ་ཨ་ནི་ཅིག་གོམ་པ་སྤོ་དུས་ཙམ་པ་ལ་གདེང་ཚོད་མ་སླེབས་ཡ་བྱོས་ར། འོ་འདི་གི་དཀའ་ངལ་དེ་དཔེ་དཀའ་ངལ་ཆེ་ཤོས་འགྲོ་རེད་ཤག་ར། འོ་འདི་ད་ ད་ད་ལྟ་ཏག་ཏག་ཆགས་སོང་ལབ་ན་ཡང་མ་རེད་ཤག་ར། ད་ལྟ་ད་ག་རང་ག་ཅིག་པོ་རོ་སེ་སི་རང་ང་ལ་འགྲོ་བསྡད་ཡོད་ར། ནས་འོ་འདི་མ་ཆགས་དུས་ཙམ་པ་ལ་སོ་སོ་དང་ཤོས་དེ་ག་རེ་རེད་ཤག་ལབ་ན། ང་སོ་སོ་སུ་ཡིན། ང་རི་མོ་ག་ཅིག་བྲིས་ཡོད་ལབ་ཡ་ཅིག་ར། འོ་འདི་དཔེ་གལ་ཆེན་པོ་རེད་ཤག་ཨ་ནི་འོ་འདི་ཆེད་དུ་ལ་དམིགས་བསལ་གྱིས་ང་ཚོ་ད་ལྟ་དུས་ཚོད་འདི་ལ་ང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ལ་ཡིན་ན་ད་དཀའ་ངལ་ཆེ་ཤོས་འདི་ད་རྒྱབ་སྐྱོར་འདི་རེད་ད། ཚང་མ་གིས་ག་རི་མོ་ག་རེ་བྱེད་ནའི་འགྲིག་གི་ཡོད་ལབ་ཡ་དེ་ཁས་ལེན་ཁག་པོ་དང་། འོ་འདི་གི་དཀའ་ངལ་དཔེ་འཕྲད་ཀྱི་དང་། འོ་འདི་གི་ད་སོ་སོ་སོ་གི་གཅིག་པུ་གཅིག་པུ་ཅིག་འཛིང་མོ་ཁྱེར་དུས་ཙམ་པ་ལ་ཨ་ནི་སོ་སོ་འཛིང་སྟངས་མ་ཤེས། མི་གཅིག་གི་ལམ་སྟོན་མ་རག་བྱེད་དུས་ཙམ་པ་ལ་ད་ངེད་ཀྱི་ཆེད་དུ་ད་ང་དཀའ་ངལ་ཆེ་ཤོས་འགྲོ་འོ་འདི་འཕྲད་སོང་བསམ་གི་འདུག་ར། ཨ་ནི་རིམ་པས་རིམ་པས་སོ་སོ་ལས་ཀ་བྱེད་ཡོང་མ་རེད་བསམ་གི་བསམ་གི་ལ་མི་དེ་ཚོ་གི་རྒྱབ་སྐྱོར་རེ་སྤྲད། ཁྱོད་ལས་ཀ་དཔེ་ཡག་པོ་འདུག་ཁྱོད་ལས་ཀ་དཔེ་ང་ལ་འོས་གཟུགས་པོ་བྱུང་སོང་ལབ་ཡི་ལས་ད་དེ་ཚོ་གི་ཁ་ལོ་ར། ཁ་སྐོམ་དུས་ཙམ་པ་ཆུ་སྤྲད་རྒྱུ་འགྲོ་བ་བྱོས་ར། འོ་འདྲ་འགྲོ་བ་ཅིག་ཚོར་བ་སྐྱེ་གི་འདུག་ར། ཨ་ནི། ད་དེའི་བརྒྱུད་ནས་ངེད་ཀྱིས་ག་རེ་དྲན་གྱི་འདུག་ལབ་ན་སྤྱིར་བཏང་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་རི་མོ་འབྲི་མཁན་འདྲ་བོ་ཅིག་ནས་རེད། སྒྱུ་རྩལ་བ་ལ་རྒྱབ་སྐྱོར་བྱས་ཏེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཡ། སྒྱུ་རྩལ་བ་ལ་རྒྱབ་སྐྱོར་བྱེད་དགོས་ཡ་དེ་སྒྱུ་རྩལ་བ་ལ་གཅིག་པོ་ཕན་ཐོགས་མ་རེད། ང་ཚོ་མི་གཅིག་པོ་ལ་ཕན་ཐོགས་མ་རེད། ང་ཚོ་སྤྱི་ཚོགས་རང་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ཡ། སྒྱུ་རྩལ་གྱི་བརྒྱུད་ནས་མི་དེ་ཚོ་ཚོམ་ཚང་བ་ལ་སྒྱུ་རྩལ་གྱི་འཚོ་བ་འགྱུར་བ་བཏང་ཐུབ་ཀྱི་རེད། རི་མོ་དང་སྙན་ངག་གཞས། ཌན་སི་ག་རེ་མོ་ག་རེ་ནས་དེ་ཚོ་ཚང་མ་གི་མི་གཅིག་གི་བསམ་བློ་དེ་ལ་ཁྱོད་བསམ་བློ་དང་མི་གཅིག་ཕར་ཚུར་ངོ་ཤེས་མཁན་ལ་ཆོས་སོ་སོ་སོ་ངོ་ཤེས་མཁན་དང་དེ་ཚོ་ཚང་མ་ལ་ཕན་ཐོགས་ཀྱི་རེད། ད་ཐ་ན་ང་ཚོ་བོད་པ་ཅིག་འགྲོ་ཡིན་ན་ནི་མི་ཚོ་ཅིག་བདེན་མཐའ་དང་ཅིག་ག་ར་འཐབ་རྩོད་རང་ལ་ཕན་ཐོགས་ཡ་ག་ཅིག་ལག་ཆ་འགྲོ་ཅིག་ར་ལག་ཆ་གལ་ཆེ་ཤོས་ཅིག་རེད་བསམ་གྱི་འདུག་ཡ། འོ་དེ་གི་སྤྱི་ཚོགས་ནང་ལོགས་ལ་དངོས་གནས་ཁོ་ར་སྒྱུ་རྩལ་བ་ལ་རྒྱབ་སྐྱོར་བྱས་དེ་ངས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག། ཡང་ལ་དྲི་མ་ཞིམ་པོ་དེ་རྙེད་པ་ནི་ཁྱོད་ལ་སྒུག་ནས་བསྡད་ཡིན། དུས་ཚོད་འགྲོ་ཡ་དཔེ་ཁག་པོ་ཆུ་ཚོད་འདི་ནང་གི་གནས་འདི་ཡང་རྫོགས་ཤག། བོད་ཇ་ཞིམ་པོ་མར་ཁུ་ཙི་ཙི་འདྲ་པོ་རྡོ་རའི་ཇ་ཁང་ནང་བཞིན་བཟོས་ཡིན། འབྲས་སིལ་མངར་མོ་ད་ཞོགས་ཀས་ནས་ཟོས་ཡིན། ད་ལྟ་གྲང་རུ་གྲང་རུ་འགྲོ་གི། ཁྱོད། ཁྱོད་ང་འགྲམ་ལ་ག་དུས་སླེབས་ཡས་ཡིན། ཁྱོད། ཁྱོད་ང་འགྲམ་ལ་སླེབས་ན་ང་ལ་འཆར་གཞི་ཡོད། ང་གཉིས་མཉམ་དུ་རླུང་རྟ་ཞོན་ནས་ཟླ་བའི་སྒང་ལ་འགྲོ་དགོས། ཟླ་བའི་སྒང་ལ་འགྲོ་ནས་ཉི་མའི་ཁྱིམ་རྒྱུད་ལྟ་དགོས། སྐར་མ་འགུལ་སྐྱོད་ལངས་ན་ང་གཉིས་མཉམ་དུ་སྨོན་ལམ་རྒྱབ་དགོས། སྐྱེ་བ་འདི་མ་བྱུང་ནས་སྐྱེ་བ་ཕྱི་མ་ཡོད་པའི་སྨོན་ལམ། མི་ཚེ་ནང་ལ་ཉི་འོད་ཤེས་རབ་མེད་པའི་ཆེམ་ཆེམ་ལྷ་མོ་གཅིག་བྱུང་ན་བསམ། རྒྱུ་ནོར་དབང་ཐང་གི་རྨི་ལམ་དང་མི་མྱོང་། ཁྱེད་བྱུང་ན་དེ་ཚོ་ཚང་མ་མ་གོ། འགྱུར་བ་འདྲ་པོ་བུ་མོ་འཚོལ་ནས་བསྡད་ན་མི་ཚེ་འཁོར་བའི་ནང་ལ་རྫོགས་ཡོང་། ཁྱོད་ཡོད་ན་ད་མང་པོ་ད་ཅི་དགོས། ཕན་ཚུན་བལྟས་ནས་བསྡད་ན་སེམས་པ་དགའ། ཁྱོད། ཁྱོད་ང་འགྲམ་ལ་ག་དུས་སླེབས་ཡས་ཡིན། ཁྱོད། ཁྱོད་ང་འགྲམ་ལ་སླེབས་ན་ང་ལ་འཆར་གཞི་ཡོད། ང་གཉིས་མཉམ་དུ་བྱ་ཁྱུང་ཞོན་ནས་ཕ་ཡུལ་ཕྱོགས་ལ་ལོག་འགྲོ། ཕ་ཡུལ་ཕྱོགས་ལ་འགྲོ་ནས་མཉམ་དུ་མི་ཚེ་སྐྱེལ་དགོས། མི་ཚེ་ཁ་བཏང་ན་འཇུ་ཐབས་ཅིག་རྒྱག་ནས་བསྡད་དགོས། སྐྱེ་བ་འདི་ད་ལོས་ཡིན། སྐྱེ་བ་ཕྱི་མ་ཡོད་པའི་སྨོན་ལམ། སྐྱེ་བ་འདི་ད་ལོས་ཡིན། སྐྱེ་བ་ཕྱི་མ་ཡོད་པའི་སྨོན་ལམ། སྐྱེ་བ་འདི་ད་ལོས་ཡིན། སྐྱེ་བ་ཕྱི་མ་ཡོད་པའི་སྨོན་ལམ། སྐྱེ་བ་འདི་ད་ལོས་ཡིན། སྐྱེ་བ་ཕྱི་མ་ཡོད་པའི་སྨོན་ལམ། སྐྱེ་བ་འདི་ད་ལོས་ཡིན། སྐྱེ་བ་ཕྱི་མ་ཡོད་པའི་སྨོན་ལམ། ཡིན་ད། ང་ཚོ་ཚང་མ་ཐོན་ནས། ཁ་ཏུ་ཞིག་ར་ཀྱོ་ཀྱོ་ཡུག་བྱས་ཤག་ཨིས་ད། ཡ་ཡ། ཡིན་པས།